ཐུགས་རྗེ་ཆེ། དེ་རིང་ཡང་ང་ཚོ་ད་བཀྲ་ཤིས་པའི་གི་ཉི་མ་དང་དོན་གྲུབ་པའི་ཉི་མ་ཕུན་སུམ་ཚོགས་པའི་ཉི་མ། དེ་འདྲའི་གི་ད་བཀྲ་ཤིས་པའི་དུས་བཟང་དེ་འདྲའི་ཅིག་རེད། སྤྱིར་བཏང་བྱས་ན་ང་རང་ཚོ་དྲ་སྐྱོང་གི་མ་བུ་རྣམ་གཉིས་འདི་ནི། སྔས་མ་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་དངོས་གནས་གཞན་དང་འདྲ་འདྲ་ནང་ནས་མ་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཚད་པ་གི་དེང་སང་ཡང་དེ་ནས་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་སྔོན་ཐོན་གྱི་མི་སྣ་རྣམ་པ་དང་། དེ་ནས་བླ་ཆེན་གྱི་དབུ་ཁྲིད་རྣམ་པ་གི་བཀའ་དྲིན་ལ་བརྟེན་ནས། དེ་བས་ཀྱང་ང་རང་ཚོ་དེ་ནས་གཞན་དང་མ་འདྲ་བ་ཅིག་ཆོས་སྲིད་གང་གི་ཐད་ནས་ཡང་གཞན་དང་མ་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཚང་མ་ཐམས་ཅད་ཀྱི་དེ་གཅིག་ན་དགའ་འོས་པ་ཅིག་རེད་ལ། གཉིས་ན་ང་རང་ཚོ་རང་རང་སོ་སོ་གི་འཚོ་བ་ཡར་རྒྱས་དང་ད་ནང་བཞིན་གྱི་ཆོས་སྲིད་གང་གི་ཐད་ལ་གཞན་དང་མ་འདྲ་བ་ཡོད་པ་དེ་ང་རང་ཚོ་གི་ངེས་པར་དུ་ཅིག་ངོས་ཟིན་པ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་བསམ་བསམ་འདྲ་ཅིག་ང་རང་གི་དྲན་གྱི་དེ་ཡིན། དེ་ཡིན་དུས་ད་དུང་ལས་རྗེས་སུ་ཡང་ང་རང་ཚོ་གང་ཅིའི་ཐད་ནས་ཕྲག་ཏུ་འབེབས་པའི་འོས་འགན་རང་རང་སོ་སོ་གི་དང་དུ་བླངས་ནས། དེ་ནས་རང་ནུས་གང་ཡོད་ཀྱི་ཐོག་ནས་ང་རང་ཚོ་དེ་ནས་འབད་པ་ལྷུར་ལེན་བྱས་ནས། ཁྱེད་རྣམ་པ་ཚང་མ་གིས་དེ་ནས་ཅིག་ཐུགས་འགན་དེ་འདྲ་ཅིག་བཞེས་རོགས་བྱེད་ཟེར་ངས་སྙིང་ཐག་པ་ནས་རེ་བ་ཞུ་རྒྱུ་དང་། ད་ལྟ་ང་རང་ཚོ་དེ་ནས་ཡུལ་དྲ་སྐྱོང་གི་ལུང་པ་འདིའི་ནང་ལ་དེ་ནས་དམ་ཚིག་གཙོ་བོ་དང་དམིགས་བསལ་གྱི་བླ་སློབ་ཀྱི་དམ་ཚིག་དེ་གཞན་དང་མ་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ངས་གྲྭ་ཚང་འདུས་པ་རྒྱ་མཚོ་དེ་འདྲའི་ཅིག་གི་སྔོན་ལ་ཅིག་བླ་སློབ་ཀྱི་འབྲེལ་བ་ལ་སོགས་པ་དང་། དེ་ནས་ཅིག་ཆོས་ཀྱི་ངོས་ནས་འགྲོ་སྟངས་ལ་སོགས་པ་དེ་འདྲའི་ཅིག་ཨ་མདོ་ང་ལྟ་བུའི་ཅིག་གིས་བཤད་དེ་དགོས་ན་ལེན་པོ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འཇུག་མཁན་གྱི་དེ་ནས་ཅིག་དེ་འདྲའི་གི་ད་གང་ཟག་ཅིག་རེད་ཚར་དུས། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་སྤྱིར་བཏང་གི་ང་རང་ཚོ་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ང་ཤར་ལ་འགྲོ་དགོས་ཡོད་ཟེར་ནས་ཁ་ནུབ་ལ་ལོག་ཅིག་ཕྱིན་པ་ཡིན་ན། དུས་ནམ་ཡང་ཤར་ལ་སླེབས་ཡ་མེད་པ་དེ་ལྟ་བུ་ཅིག་ཡིན་དུས། ལམ་གྱི་རྩ་བ་དེ་ང་རང་ཚོ་བཤེས་གཉེན་བསྟེན་ཚུལ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་སུ་ཡིན་ན་ཅིག་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཞེས་པ་ལ་ཐོག་མར་ལམ་ཕྱིན་ཅི་མ་ལོག་པ་སྟོན་མཁན་གྱི་དགེ་བའི་བཤེས་གཉེན་ཅིག་ལ་བསྟེན་དགོས་ཡ་དེ་ཐོག་མར་ང་རང་ཚོ་གི་ད་ཚང་དགོས་པའི་གི་ཆ་རྐྱེན་དེ་དེ་རེད། དེ་རེད་ཡོང་དུས་དེ་ནས་ང་རང་ཚོ་གི་བཤེས་གཉེན་བསྟེན་ཚུལ་དེ་མིག་གི་འབྲས་བུ་བཞིན་དུ་ང་རང་ཚོ་གཞན་དང་མ་འདྲ་བ་ཅིག་ཡུལ་དྲ་སྐྱོང་ལུང་པ་དེ་ལ་ཡོད་བསྡད་པ་དེ་ནི་ང་རང་ཚོ་གི་ཅིག་ཕྱི་མི་ཡི་ཐོག་ལ་ཡང་ངོམ་ཆོག་པ་ཅིག་དང་། ནང་རང་རང་སོ་སོ་གི་ཡང་དེ་ནི་ཉམས་ལེན་ཅིག་བྱས་པ་ཡིན་ན་སྤོབས་པ་བཤད་ཆོག་པ་ཅིག་ཡིན་བསྡད་པ་ཡིན་དུས། དེ་ངོས་ཟིན་པའི་ཐོག་ནས་དེའི་ཐོག་ནས་ཁྱེད་རྣམ་པ་ཚང་མ་གིས་དེ་ནས་ཅིག་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྣམས་ཀྱི་བཀའ་ལ་བརྩིས་ནས།